ཨ་རིའི་མངའ་སྡེ་23ནས་ཨ་རིའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་130ལྷག་ཙམ་ཅིག་མཉམ་འཛོམས་ཀྱི་ཐོག་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་ཁང་ནང་བོད་དོན་ཞུ་གཏུག་ཐེངས་དགུ་པ་གི་གྲ་སྒྲིག་གི་ཆེད་ཟབ་སྦྱོང་གནང་དང་གནང་བཞིན་པ་རེད། That you all have in your folder, and actually, if you want to take it out, we might go through them as we do the presentation, so you know exactly what you will be discussing tomorrow with the ཨ་རིའི་མངའ་སྡེ་23ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་130བརྒལ་བ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཆེད་ཕེབས་ཀྱིས་བོད་དོན་ཞུ་སྐུལ་ལས་འགུལ་ཐེངས་དགུ་པ་དེ་སྤེལ་བཞིན་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཆེད་ཞུ་གཏུག་ལས་འགུལ་དེ་ཟླ་བ་གཉིས་གསུམ་ཙམ་སྔོན་ནས་གྲ་སྒྲིག་བྱས་ཡོད་པ་དང་། རེད། ད་འཐུས་མིའི་ལས་ཁུངས་ཕེབས་དུས་ཙམ་པ་ཡིག་ཆ་བོད་པའི་གནས་ཚུལ་ཨ་ནི་ཕྱོགས་ཚང་བ་ཅིག་ཨ་ནི་ཆུང་ཆུང་ཞིག་ནང་ལོགས་ལ་དུམ་བདེ་པོ་བཟོས་བྱས་ནས་ཕུལ་ཡ་རེད། དཔེར་ན་དང་པོ་ང་ཚོ་གྲོས་ཚོགས་འཐུས་མིའི་ལས་ཁུངས་དེ་ཚོ་དེ་འདྲ་ཞིག་ཕུལ་གྱི་ཡོད་རེད། དེའི་སྦུག་དེ་ལ་ཨ་ནི་གྲོས་ཚོགས་དང་བོད་ཀྱི་འབྲེལ་ལམ་འདིའི་སྐོར་དེ་གནས་ཚུལ་འདི་བླུགས་ཡོད་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་ཀྱི་སྐབས་སུ་བོད་དོན་ཞུ་གཏུག་ལམ་ལྷོང་དང་ཚགས་ཚུད་ཡོང་བ་ལ་ཞུ་གཏུག་ནང་མཉམ་ཞུགས་མཁན་ཚོ་ལ་སྔོན་འགྲོ་ཡི་ཟབ་སྦྱོང་ཞིག་ཀྱང་སྤྲོད་བཞིན་ཡོད་པ་རེད། ཕྱི་ཚེས་26གཟའ་ཉི་མ་ཡི་ཉིན་ཟབ་སྦྱོང་གི་སྐབས་སུ་གནད་དོན་མང་པོ་ཞིག་གི་ཐོག་ལ་འགྲེལ་བཤད་ཁ་གསལ་པོ་བཟོས་སོང་བ་དང་། དེ་ཡང་བོད་དོན་དེ་ཨ་མི་རི་ཀའི་གཞུང་གི་ནང་སྲིད་ཀྱི་ཆ་ཤས་ཤིག་ཡིན་པ་དང་། ཨ་རིའི་བོད་མིའི་ངོ་བོ་དེ་གཙོ་བོ་བཟུང་བའི་ཐོག་ནས་ཞུ་གཏུག་བྱེད་དགོས་པ། དེ་བཞིན་གྲོས་ཚོགས་ནང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་མི་རིགས་གསར་པ་གསོ་སྐྱོང་དགོས་པ་སོགས་དང་། གྲོས་ཚོགས་འཐུས་མི་མཇལ་འཕྲད་ཀྱི་སྐབས་སུ་བོད་ནང་བོད་མིའི་མངོན་འདོད་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་གང་མགྱོགས་བསྐོ་གཞག་གནང་རྒྱུ་སོགས་གནད་དོན་ཆེ་ཁག་ལྔ་ཡི་ཐོག་ལ་གླེང་དགོས་པ་གསལ་འདོན་བྱས་སོང་། ད་ལོའི་ཞུ་གཏུག་ཉིན་མོ་དེ་ལ་དེ་ད་ཨ་རིའི་བོད་མི་དང་དེ་མིན་ཨ་རི་བ་གཞན་ཚོས་ཀྱི་དེ་ཕལ་ཆེར་དོན་ཚན་ལྔ་ཐོག་ལ་ཞུ་གཏུག་ཞུས་པ་རེད། དང་པོ་དེ་ལ་ཨ་མི་རི་ཀའི་སྲིད་གཞུང་གསར་པ་དེ་གིས་བོད་ཀྱི་སྲིད་བྱུས་ཐོག་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་ཨ་རིའི་ཁྲིམས་ཡིག་གཞིར་བཟུང་། གཉིས་པ་དེ་ལ་ཆབ་སྲིད་བཙོན་པ་དེ་ཚོ་གློད་གྲོལ་ཡོད་པ་དང་། དེའི་ནང་དམིགས་སུ་བཀར་ནས་ད་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་འགའ་ཤས་ཅིག་མཚན་བཏོན་བྱས་དེ་ཆགས་འདུག་གསུམ་པ་དེ་ལ་རྒྱ་ནག་གཞུང་ནས་ཅིག་བོད་ས་ཁུལ་དེ་ལ་ཅིག་ཕྱི་མི་ཡོང་ཡར་བཀག་སྡོམ་ཞེ་པོ་བྱས་པ། དམིགས་བསལ་ཨ་རིའི་མི་སེར་ཕ་གིར་བཀག་སྡོམ་བྱས་པ་དེ་ལ་ཅིག་འགྲོ་སྐྱོད་ཀྱི་ཐོག་དགོས་ཀྱི་ཡོད་པ་དེ་ཟེར། བཞི་པ་དེ་ལ་ལོ་ལྟར་རེ་བཞིན་ཨ་རིའི་གཞུང་ཐོག་ནས་བོད་མི་ལ་ཅིག་དཔལ་འབྱོར་གྱི་རྒྱབ་རྟེན་མང་པོ་ཅིག་གནང་བཞིན་ཡོད་རེད། དེ་ཚོ་མུ་མཐུད་ནས་གནང་དགོས་ཀྱི་ཡོད་པ་དེ་ཕྱིར། ལྔ་པ་དེ་ཆོས་དད་རང་མོས་གནད་དོན་ཐོག་ལ་བོད་ནང་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེན་པོ་དང་། ལྷག་པར་དུ་བླ་རུང་སྒར་གཙོས་པའི་ཅིག་བོད་ཀྱི་དགོན་པའི་བསྟི་གནས་ཁག་ལ་ཅིག་རྒྱ་ནག་གཞུང་གིས་གདུག་རྩུབ་བྱས་པ་དེ་ཚོ་མཚམས་འཇོག་དགོས་ཀྱི་ཡོད་པའི་ཨ་མི་རི་ཀས་འབོད་སྐུལ་བྱེད་དགོས་པ་དེ་འདྲ་དེ་ཚོ་ལྔ་ཅིག་ང་ཚོས་ད་རེས་བླངས་ཡ་རེད། ཡང་ཞུ་གཏུག་ལས་འགུལ་གྱི་ཟབ་སྦྱོང་ནང་ལ་ཕེབས་མཁན་ཨོ་རྒྱན་དཔལ་ལྡན་ཚང་ལགས་ཀྱིས་གསུངས་དོན། ད་འདིའི་ཟབ་སྦྱོང་དེ་དཔེ་གལ་ཆེན་པོ་ཆགས་པ་གང་ཡིན་ཟེར་ན། ང་ཚོ་མང་པོ་ཅིག་གིས་ད་གལ་སྲིད་འདིའི་སྐོར་ལ་ང་ཚོ་གིས་ཡག་པོ་བྱས་ནས་རྩད་གཅོད་མེད་ན་རེད་བ། བསྐྱར་ཞིབ་བྱས་མེད་ན་ཨ་ནི་ཕ་གིར་ད་ཞུ་གཏུག་ལས་འགུལ་སྤེལ་ག་འགྲོ་དུས་ཨ་ནི་ཐུབ་དུས་སོ་སོས་ཅིག་བཤད་ཐུབ་པ་ཅིག་དགོས་རེད་བ། བཤད་ཐུབ་པ་ཅིག་མ་ཚད་བཤད་དུས་དངོས་གནས་ཅིག་སོ་སོའི་ག་ལབ་དགོས་རེད་ད། ཅིག་ཀོན་ཕི་ཌེན་སི་ལབ་དགོས་རེད་ད། དེ་འདྲའི་ཐོག་ནས་དངོས་གནས་གདེང་ཚོད་ཅིག་འཁྱེར་ནས་ནི་བཤད་ཐུབ་པ་བྱེད་དགོས་རེད། དེ་ཡིན་ཙང་ད་རིང་སྦྱོང་བརྡར་དེ་ནི་ཟབ་སྦྱོང་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། མི་མང་པོ་ཅིག་བསམ་པ་ལ་ཨོ་དེ་སྐད་ཆ་བཤད་ཡ་ཅིག་གལ་མི་འདུག་བསམ་གྱི་རེད། ཁ་ཤས་ཡིན་ན་ཡང་སྐད་ཆ་བཤད་ཡ་ཚ་བའི་ཟེར་གྱི་རེད། ཡིན་ནའི་ང་ཚོ་གི་ད་དངོས་གནས་ཅིག་ཕུགས་རྒྱང་ཆེན་པོ་གི་ད་བོད་ཀྱི་གནས་སྟངས་དེ་སྐོར་ལ་འགྲེལ་བཤད་བརྒྱབ་རེད་བ། ཨ་ནི་ད་ཆབ་སྲིད་ཐོག་ནས་ནི་ལས་འགུལ་ག་རེ་ག་རེ་ད་ལྟ་སྤེལ་བཞིན་པ་རེད། དེ་ཚོ་ལ་ག་འདྲ་རྒྱབ་སྐྱོར་བྱེད་ཡག་པོ་ཅིག་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་མི་མང་ད་མི་ནམ་རྒྱུན་ཆབ་སྲིད་ཀྱི་ལས་ཀ་མ་བྱེད་མཁན་ཞིག་གིས་བྱེད་ཐུབ་པ་ཞིག་དེ་འདྲས་ཅིག་ང་ཚོ་གི་ད་བསམ་བློ་སྐྱེས་བྱས་ནི་ད་རིང་ཟབ་སྦྱོང་བྱེད་དགོས་རེད། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཡིན། སྔ་ལོ་ཕྱི་ཟླ་7པ་ཡི་ནང་ལ་ཨ་མི་རི་ཀའི་ཁ་ལོ་ར་ཌོ་མངའ་སྡེའི་སྦོལ་ཌར་གྲོང་ཁྱེར་རུ་སྐོང་ཚོགས་གནང་བའི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཡི་ཚོགས་ཆེན་ཐེངས་15པའི་གྲོས་ཆོད་ནང་གསལ་བ་ལྟར། བོད་དོན་ཞུ་སྐུལ་སྔར་ལྷག་རྒྱ་ཆེ་གནང་རྒྱུ་ལ་གཏན་འབེབས་བྱུང་བ་ཞིག་རེད་འདུག་བོད་དོན་ཞུ་སྐུལ་གྱི་ལས་འགུལ་འདི་ལོ་མང་རིང་སྤེལ་ཡོད་ཀྱང་། འདི་ལོ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་མཆོག་གིས་བོད་དོན་ལངས་ཕྱོགས་གང་འདྲ་ཞིག་ཟིན་མིན་བཤད་ཚོད་དཀའ་བ་ཞིག་ལ་གནས་ཡོད་སྟབས། བོད་དོན་ཞུ་སྐུལ་གྱི་ལས་འགུལ་འདི་དམིགས་བསལ་གྱི་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་རེད་ལ། ཡང་ལོ་མང་རིང་བོད་དོན་ཞུ་གཏུག་ནང་ཕེབས་མཁན་འབར་མ་ནས་ཡིན་པ་ཨ་རིའི་བོད་དོན་རྒྱབ་སྐྱོར་བ་ནན་སི་ལིན་བྷག་ལགས་ཀྱིས་གསུངས་དོན། ལགས་སོ། ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཡོང་ནས་ང་ཚོ་གྲོས་ཚོགས་ཚོ་ལ་ཁོང་ཚོ་ལ་བོད་དོན་སྐོར་ལ་ང་ཚོ་ཚང་མ་གཏམ་བཤད་ག་འགྲོ་གི་ཡོད། ཨ་ནི་བོད་ལ་ག་འདྲས་རོགས་པ་བྱེད་ཐུབ་ཀྱི་ཡོད་མེད་འདིའི་སྐོར་ལ་ང་ཚོ་འགྲེལ་བཤད་རྒྱག་ག་འགྲོ་གི་ཡོད། ཨ་ནི་ཁོ་རང་ཚོ་ལ་རོགས་པ་ག་རེ་བྱེད་ཐུབ་ཡོད་མེད་འདི་ང་ཚོ་འགྲེལ་བཤད་རྒྱབ། ཨ་ནི་ཁོ་རང་ཚོ་ལ་རོགས་པ་བྱེད་རོགས་གནང་ལབ་ཀྱི་ཡོད། བྱས་ཙང་སང་ཉིན་གནངས་ཉིན་ང་ཚོ་ ཕྲུ་གུ་ཚང་མ་ལ་ང་ཚོ་སྐོར་ར་བརྒྱབ་ནས་ཨ་ནི་འདིའི་སྐོར་ལ་ཐབས་ཤེས་མང་པོ་བྱེད་ཀྱི་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་ཨོ་སི་ཀྲུ་ལི་ཡའི་གྲོང་ཁྱེར་ཁམ་བྷི་རི་དང་། ཡུ་རོ་ཡི་སྦེལ་ཇིའི་རྒྱལ་ས་སྦུར་སིལ་བཅས་སུ་ཉིན་གྲངས་དུས་གཅིག་ཏུ་ཕྱི་ཚེས་27ནས་29བར་རྒྱལ་སྤྱིའི་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་བཞིན་ཡོད་པ་བརྗོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་འགན་འཛིན་མེ་ཐིའུ་མེ་ཁེ་སི་ལགས་ཀྱིས་ཆབ་སྲིད་ཀྱི་གནད་དོན་ཐག་གཅོད་བྱེད་ཡུལ་འཛམ་གླིང་གི་གྲོང་ཁྱེར་ཆེ་ཁག་ཏུ་གྲོས་ཚོགས་འཐུས་མི་རྣམ་པ་ལ་བོད་ནང་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་གི་གཉའ་གནོན་འོག་ཡོད་པའི་བོད་མི་ཚོའི་མངོན་འདོད་དང་དཀའ་སྡུག་གསལ་འདོན་བྱེད་རྒྱུའི་སྐྱབས་བཅོལ་ནང་ཡོད་པའི་གི་བོད་མི་དང་། བོད་དོན་རྒྱབ་སྐྱོར་བ་ཚོའི་གོ་སྐབས་བཟང་པོ་ཞིག་རེད། ད་ལྟའི་བོད་ནང་གི་གནས་སྟངས་གོ་རྟོགས་སྤེལ་རྒྱུ་དེ་རྒྱལ་སྤྱིའི་ལས་འགུལ་ཞིག་ཏུ་འགོ་ཚུགས་ཐུབ་པ་དེ་ནི་ང་ཚོ་དགའ་འོས་པ་ཞིག་དང་། ལས་འགུལ་འདི་འདྲ་ཞིག་ནང་མཉམ་ཞུགས་ཀྱི་ཐོག་ནས་རྒྱ་ནག་དང་མཉམ་དུ་དཔལ་འབྱོར་ཚོང་ལས་ཀྱི་སྐབས་སུ་བོད་ཀྱི་གནད་དོན་དེ་མ་བརྗེད་པ་བྱེད་རྒྱུ་ད་ལྟ་དཔེ་མེད་གལ་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་སོང་། དེ་བཞིན་ཁོང་གིས་ཟབ་སྦྱོང་ནང་ཕེབས་མཁན་དཔེ་མེད་ཡག་པོ་བྱུང་སོང་ཅེས་གསུངས། Very well, very well. I think we had very good attendance. དེ་རིང་ཕྱི་ཚེས་26གཟའ་ཉི་མ་ཡི་ཉིན་ཞུ་གཏུག་ལས་འགུལ་གྱི་ཆེད་སྦྱོང་བརྡར་གནང་བཞིན་ཡོད་པ་དང་། ཕྱི་ཟླ་3པ་གི་ཚེས་27གཟའ་ཟླ་བ་ནས་ཚེས་29བར་ཉིན་གསུམ་གཅིག་གི་ནང་ལ་ཞུ་གཏུག་ལས་འགུལ་བ་ཚོས་ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་བསྡོམས་པས་535ཡོད་པའི་གི་ནང་ནས་འཐུས་མི་250ཙམ་ལས་མང་བའི་ལས་ཁུངས་དང་དོ་དམ་འཐུས་མི་རྩ་ལ་བཅར་ཐུབ་པ་གནང་རྒྱུའི་འཆར་གཞི་ཡང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་རྡོ་རྗེ་དགྲ་འདུལ་ཡིན།